The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཅར་གྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུ་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་ལ་གཏམ་བཤད་གནང་སྟེ་སྲིད་འཛིན་འོས་མི་ནས་ཕྱིར་འཐེན་གནང་དགོས་པའི་རྒྱུ་མཚན་གསལ་བཤད་གནང་ཡོད་པ་དང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རྒྱལ་སྤྱིའི་གནམ་ཐང་ནས་གནམ་གྲུ་བརྡབ་སྐྱོན་འོག་མི་18་འདས་གྲོངས་སུ་གྱུར་བའི་སྐོར། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་འཕྲོད་བསྟེན་སྨན་ཁང་དུ་རྒྱ་གར་རྒྱལ་ཡོངས་ཀྱི་གྲགས་ཅན་སྨན་ཁང་ཨེམ་སི་གི་སྨན་པ་རྣམས་ཀྱིས་རིན་མེད་བརྟག་དཔྱད་གོ་སྒྲིག་ཞུས་ཡོད་པའི་སྐོར་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མར་ཞུ་རྒྱུར། ཁ་སང་དགོང་དྲོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་དང་འཛམ་བུ་གླིང་ལ་རང་ཉིད་2024་ལོའི་སྲིད་འཛིན་འོས་མི་ནས་ཕྱིར་འཐེན་གནང་དགོས་པའི་རྒྱུ་མཚན་གསལ་བཤད་གནང་ཡོད་པ་རེད། ཁོང་གི་གཏམ་བཤད་དེ་ནི་སྐབས་རེ་རེ་བ་དང་སྐབས་རེ་བློ་ཕམ་གྱི་ཚོར་སྣང་བསྟན་ཡོད་པ་དང་། དོན་དག་གཅིག་ལ་དམངས་གཙོ་སྲུང་སྐྱོབ་གནང་རྒྱུ་གལ་ཆེ་བའི་སྐོར་ལ་གསུངས་ཡོད་པ་རེད། My fellow Americans, I'm speaking to you tonight from behind the resolute desk in the Oval Office. In this sacred space, ང་ཚོའི་དམངས་གཙོ་སྲུང་སྐྱོབ་བྱེད་རྒྱུར་འགོག་རྐྱེན་རྐང་གཅིག་ཀྱང་མེད་པ་བཟོ་དགོས། སྒེར་གྱི་དམིགས་ཡུལ་ལས་དམངས་གཙོ་གལ་ཆེ་བ་ཡིན། ང་ཚོ་མདུན་སྐྱོད་བྱེད་ཆེད་ལས་འགན་དེ་མི་རབས་གཞོན་པར་རྩིས་སྤྲོད་དགོས་ཀྱི་ཡོད། དེ་ལྟར་བྱས་ན་ང་ཚོའི་རྒྱལ་ཁབ་གཅིག་སྒྲིལ་བྱེད་ཐུབ། དུས་ཚོད་གཅིག་ལ་མི་མང་ཆེད་སྲི་ཞུ་བསྒྲུབ་རྒྱུའི་དུས་ཚོད་རིང་པོ་བྱུང་བ་རེད་ལ། དུས་ཚོད་གཅིག་ལ་མི་རབས་གསར་པར་གོ་སྐབས་སྤྲོད་དགོས། ད་ལྟ་ནི་མི་རབས་གསར་པར་གོ་སྐབས་སྤྲོད་རྒྱུའི་དུས་ཚོད་རེད་ཅེས་གསུངས་འདུག་སྲིད་འཛིན་བྷའི་ཌེན་གྱིས་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཉམས་མྱོང་ཅན་དང་འཇོན་ཐང་ཅན་རེད་ཅེས་བསྔགས་བརྗོད་དང་ཐུགས་རྗེ་ཆེ་གསུངས་ཡོད་པ་རེད། སྲིད་འཛིན་གྱིས་ཨ་མི་རི་ཀའི་ནང་རྒྱལ་པོ་དང་སྲིད་དབང་གཅིག་སྡུད་པར་དབང་འཛིན་ས་མེད་པར། དབང་ཆ་ནི་མི་མང་གི་ལག་ཏུ་ཡོད་གསུངས་ཡོད་པ་རེད། དེ་གར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཁྲོམ་མཚན་བཏོན་མེད་ཀྱང་། ཁོང་ལ་དམིགས་ནས་སྐྱོན་བརྗོད་གནང་སོང་ཅེས་དབྱེ་ཞིབ་པས་བརྗོད་འདུག་དེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རྒྱལ་སྤྱིའི་གནམ་ཐང་ནས་སུ་རི་ཡ་ཨེར་ལའིན་སི་གི་གནམ་གྲུ་བརྡབ་སྐྱོན་འོག་མི་18་འདས་གྲོངས་སུ་གྱུར་བའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ཡི་ཉེན་རྟོག་པའི་ཕྱོགས་ནས་བརྗོད་དོན་ལྟར་ན། བལ་ཡུལ་རྒྱལ་ནང་དུ་མཁའ་འགྲུལ་གནམ་གྲུ་ཆུང་གྲས་ཤིག་སྤྱི་ཟླ་7་པའི་ཚེས་24་རེས་གཟའ་ལྷག་པའི་ཉིན་ལ་རྒྱལ་ས་ཀ་ཐ་མན་གྲུ་ཡི་རྒྱལ་སྤྱིའི་གནམ་ཐང་ནས་མཁའ་དབྱིངས་སུ་འཕུར་ནས་ཅུང་ཟད་འགོར་བའི་རྗེས་སུ་བརྡབ་སྐྱོན་བྱུང་སྟེ་མི་18་ཀྱི་ཚེ་སྲོག་ཤོར་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཡོད་པ་དང་། དེའི་ནང་ནས་གནམ་གྲུ་ཁ་ལོ་བ་ཞིག་ལ་རྨས་སྐྱོན་ཕོག་ཡོད་ཀྱང་སྲོག་ཉེན་ལས་ཐར་ཐུབ་ཡོད་འདུག་བལ་ཡུལ་གྱི་ཉེན་རྟོག་པའི་མགྲིན་ཚབ་པ་དཱམ་བྷ་ཧ་དུར་ཁ་ཌེ་གིས་བརྗོད་དོན་བྱས་ན། སོ་ཡ་གནམ་གྲུ་བཟོ་ཚོང་ཁང་གིས་ཐེངས་འདིའི་གནམ་གྲུ་བརྡབ་སྐྱོན་ཁྲོད་དུ། གནམ་གྲུ་ཡི་ལས་བྱེད་གཉིས་དང་ལག་རྩལ་བ་མི་17། གནམ་གྲུ་ཡི་ཁ་ལོ་བ་གཅིག་སྲོག་ཉེན་ལས་ཐར་ཡོད་པ་ལས་གཞན། ཕུང་པོ་18་རྙེད་ཡོད་པའི་ཁོངས་ནས་ཕྱི་རྒྱལ་བ་མི་གཅིག་ཡོད་འདུག་ཅིང་། དེ་ཡི་རྒྱལ་ཁོངས་གང་ཡིན་ཐད་ད་དུང་ངོ་ཐག་ཆོད་ཐུབ་མེད་པ་རེད། འབྲེལ་ཡོད་དཔོན་རིགས་ཀྱིས་བརྗོད་དོན་ལྟར་ན། གནམ་གྲུ་དེ་བཞིན་སྤོ་ར་གནམ་ཐང་དུ་འཆར་ཅན་གནམ་གྲུ་ཞིག་གསོ་བདག་ཚགས་བྱ་ཆེད་འཕུར་ཡོད་ཅིང་། གནམ་ཐང་དེ་ནི་ན་ནིང་ལོ་ཡི་ཟླ་བ་དང་པོ་ལ་བེད་སྤྱོད་གཏོང་འགོ་ཚུགས་ཡོད་པ་དང་། གནམ་གྲུ་ལ་ཞིག་གསོ་དང་བདག་ཚགས་བྱ་རྒྱུ་ཡི་བྱེད་ནུས་ལྡན་པ་ཞིག་ཡིན་པ་རེད། བལ་ཡུལ་མཁའ་འགྲུལ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་ཡོད་པ་ལས། སོ་ཡ་གནམ་གྲུ་དེ་བཞིན་ཞོགས་པའི་ཆུ་ཚོད་11་དང་སྐར་མ་11་ཐོག་ཀ་ཐ་མན་གྲུ་ནས་ཐོན་ཏེ། ཡུལ་སྐོར་བའི་འདུ་གནས་སྤོ་ར་ཡི་ཕྱོགས་སུ་འཕུར་ཡོད་པ་དང་། གནམ་གྲུ་དེ་འཕུར་སྐྱོད་བྱས་རྗེས་གཡས་ཕྱོགས་སུ་འཁོར་ཡོད་ཀྱང་། གནམ་ཐང་གི་ཤར་ངོས་སུ་བརྡབ་སྐྱོན་བྱུང་སྟེ། གནམ་ཐང་དེ་གནས་སྐབས་རིང་སྒོ་རྒྱག་དགོས་བྱུང་འདུག་བལ་ཡུལ་ནི་གནམ་གྲུ་ཡི་བདེ་འཇགས་ཐད་ལ་ཐབས་སྐྱོ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པའི་རྐྱེན་གྱིས། རྒྱལ་སྤྱི་ཡི་སྒང་ནས་སྐྱོན་བརྗོད་མང་པོ་ཕོག་ཡོད་པ་དང་། 2000་ལོ་ནས་བཟུང་སྟེ་ཧི་མ་ལ་ཡའི་རི་རྒྱུད་དུ་འཁོད་པའི་རྒྱལ་ཁབ་དེ་ཡི་ནང་། གནམ་གྲུ་བརྡབ་སྐྱོན་གྱིས་མི་གྲངས་350་ཙམ་རྐྱེན་འདས་སུ་ཕྱིན་ཡོད་པ་རེད། བལ་ཡུལ་གྱི་ཀ་ཐ་མན་གྲུ་གནམ་ཐང་དེ་ལུང་པའི་ནང་ལོགས་སུ་ཆགས་ཡོད་པ་དང་། མཐའ་འཁོར་དུ་རི་བོ་ཡིས་བསྐོར་ཡོད་པའི་རྐྱེན་གྱིས། གནམ་གྲུ་དེ་དག་རི་བོ་ཡི་ཉག་ག་ཞིག་བརྒྱུད་ནས་མར་བབས་དགོས་ཀྱི་ཡོད་སྟབས། གནམ་གྲུ་ཁ་ལོ་བ་ཚོ་ལ་མཚོན་ན། དེ་ནི་དཀའ་ངལ་ཆེ་ཤོས་ཤིག་ཡིན་པ་རེད། ཡང་ལོ་གཅིག་ཙམ་གྱི་གོང་སྟེ་2023་ལོ་ཡི་ཟླ་བ་དང་པོ་ཡི་ནང་། བལ་ཡུལ་ཡེ་ཐིང་མཁའ་ལམ་གྱི་གནམ་གྲུ་ཞིག་སྤོ་ར་གནམ་ཐང་ལ་མར་བབས་སྐབས་བརྡབ་སྐྱོན་བྱུང་སྟེ། གནམ་གྲུ་ཡི་ནང་གི་འགྲུལ་པ་དང་ཁ་ལོ་བ་ཁྱོན་མི་72་པོ་ཡོད་ཚད་འདས་གྲོངས་སུ་ཕྱིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་ཀྱི་སེ་ར་བྱེས་འཕྲོད་བསྟེན་སྨན་ཁང་དུ་ཉིན་བཞིའི་རིང་རྒྱ་གར་རྒྱལ་ཡོངས་ཀྱི་གྲགས་ཅན་སྨན་ཁང་ཨེམ་སི་གི་སྨན་པ་20་ཙམ་གྱིས་མི་མང་ལ་རིན་མེད་བརྟག་དཔྱད་གོ་སྒྲིག་ཞུས་པའི་སྐོར། ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་སྨན་ཁང་གྲགས་ཅན་ཨེམ་སི་ནས་ཕེབས་པའི་སྙན་གྲགས་ཅན་གྱི་ཆེད་ལས་སྨན་པའི་རུ་ཁག་ཅིག་གིས་ཟླ་བ་འདིའི་ཕྱི་ཚེས་23་ནས་26་བར། དུས་ཡུན་ཉིན་གྲངས་བཞིའི་རིང་ལ་རྒྱ་གར་ལྷོ་ཕྱོགས་སེར་ཐེག་ཆེན་གླིང་གི་སེར་བྱེས་འཕྲོད་བསྟེན་སྨན་ཁང་ལ་སེར་སྐྱ་མང་ཚོགས་དང་རྒྱ་གར་ཡུལ་མི་བཅས་ལ་རིན་མེད་སྨན་བཅོས་དང་བརྟག་དཔྱད་གནང་བཞིན་ཡོད་པ་རེད། རིན་མེད་སྨན་སྒར་དེ་ནི་སེར་བྱེས་འཕྲོད་བསྟེན་སྨན་ཁང་དང་རྒྱ་གར་ནང་ཡོད་པའི་ནད་སྐྱོབ་དགེ་རྩ་ཚོགས་པ་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིར་ཆེད་ལས་སྨན་པ་32་ཕེབས་འདུག། ತೋರಿಸಿದ್ರು. ས་གནས་རྒྱ་གར་ཡུལ་མི་ཀུ་མར་ལགས་ཀྱིས་གསུངས་པར། ང་རང་མིག་གི་སྨན་པ་སྟོན་པར་ཡོང་བ་ཡིན། མིག་ནང་ལ་ཆེ་ཤེལ་བླུགས་སོང་། ད་ལྟ་མིག་ཡག་པོ་མཐོང་གི་འདུག། ད་དུང་རུས་པའི་སྨན་པ་ལ་སྐེད་པ་སྟོན་པ་ཡིན། སྨན་པས་སྨན་གནང་བྱུང་། ཡག་པོ་ཞེ་དྲག་བྱུང་སོང་། སྤྱིར་བཏང་ནམ་རྒྱུན་ནས་སེ་ར་བྱེས་སྨད་གཉིས་ནས་ང་ཚོ་ཡུལ་མི་ཚོར་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད་ཅེས་སོགས་གསུངས་སོང་། ཨེམ་སི་སྨན་ཁང་གི་གྲུམ་ནད་གཤག་བཅོས་ཚན་ཁག་གི་འགན་འཛིན་དང་ཆེད་ལས་སྨན་པ་སྨན་པ་ཨུ་མ་ཀུ་མར་ལགས་ནས་གསུངས་ན། Wonderful experience and ང་ཚོ་ཨེམ་སི་ལ་ཡོད་པའི་སྨན་པ་ལ་མཚོན་ན། ཁྱེད་རང་གིས་མཁྱེན་གསལ་བཞིན་ང་ཚོར་ལས་ཀ་མང་པོ་ཡོད་པ་རེད། ཕྱི་ནང་གི་ནད་པ་མང་པོ་ཡོང་གི་ཡོད་པ་རེད། ཡིན་ན་ཡང་ད་ལན་ཐེབས་རྩ་དེ་བརྒྱུད་ནས་ང་ཚོ་ས་ཆ་དེར་སླེབས་ཐུབ་པ་བྱུང་ནས་དགོན་པའི་ནང་ལ་ཡོད་པའི་མང་ཚོགས་ལ་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཤིག་བྱུང་། མི་དེ་ཚོ་སྤྱི་ཡོངས་ནས་བཤད་ན་གཟུགས་གཞི་ཐང་པོ་འདུག་ཡིན་ན་ཡང་མང་ཆེ་བ་ཞིག་ལ་ཕོ་དྲོད་ཉམས་པའི་གནས་སྟངས་འདུག་དེ་ནི་ཆུ་སྐྱོར་ལངས་པའི་གནས་སྟངས་ཤིག་རེད། ཁག་ཅིག་ལ་ཚིགས་ལ་ཟུག་བརྒྱབ་པའི་དཀའ་ངལ་འདུག་དེ་གྲུམ་བུའི་ནད་མ་རེད། ཚིགས་ན་ཡག་དེ་ཁོ་ཚོའི་གཟུགས་པོའི་ལྗིད་ཚད་ཀྱི་རྐྱེན་གྱིས་རེད། ངས་ཁོ་ཚོ་ཁག་ཅིག་གི་གཟུགས་པོའི་ལྗིད་ཚད་བརྒལ་ཡོད་པ་དེ་འདྲ་མཐོང་བྱུང་། ལོ་གཞོན་པའི་ནང་ལ་རུས་ཀྲུམ་ལྟ་བུའི་གྲུམ་བུའི་ནད་ཚབས་ཆེ་བ་དེ་འདྲ་ཡང་འདུག་ངས་ཞུ་འདོད་ཡོད་པ་ཞིག་ནི་སྨན་བཅོས་ལས་གཞི་དེ་འདྲ་ཁྱབ་བསྒྲགས་ཤུགས་ཆེ་ཙམ་བྱེད་ཐུབ་པ་ཡིན་ན། ས་ཐག་རིང་པོ་ལ་ཡོད་པའི་ནད་པ་ཚོ་དེ་ལ་ཡོང་ཐུབ་པའི་དགེ་མཚན་འདུག་ཅེས་གསུངས་གནང་སོང་། ཡང་སེར་བྱེས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དགེ་བཤེས་ཐུབ་བསྟན་ལེགས་བཤད་ལགས་ནས་ལས་གཞི་དེ་ནི་གཙོ་བོ་ཡུལ་མི་དང་བོད་མིའི་བར་སྤྱི་ཚོགས་མཐུན་ལམ་ཆེད་དུ་ཡིན་པ་གསུངས་གནང་སོང་། འདི་འདྲ་བྱས་ནས་ད་ཅིག་གོང་ས་མཆོག་གི་ནི་བཀའ་དགོངས་ནང་བཞིན་ད་ཅིག་སྤྱི་ཚོགས་དང་ད་འདི་རྒྱ་གར་ཡུལ་མི་རེ་ཚང་མ་ཅིག་མཐུན་ལམ་དང་འབྲེལ་བ་གི་ཆེད་དུ་འདི་འདྲ་བྱས་ནས། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལ། དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་གསར་པར་བསྐོ་གཞག་གནང་འདུག་ད་ལྟའི་ཆར་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ནི་ལས་བྱེད་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལྷན་ཁང་གི་དྲུང་ཆེ་གཅིག་ལྕོགས་གནང་བཞིན་པ་རེད། ད་ལྟའི་ཆར་སྤྱི་འཐུས་ཟུར་པ་བསོད་ནམས་ཧྥ་ར་སི་ལགས་ཀྱིས་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་འགན་བཞེས་བཞིན་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཁོངས་སུ་འཛུལ་འདོད་ཡོད་མཁན་ཚོས་ཤེས་དགོས་པའི་ཉིན་ཤས་སྔོན་གྱི་གསར་འགྱུར་ཞིག་ལ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལ་ཚུད་ཆེད་རྒྱུགས་སྤྲོད་ནང་ཞུགས་རྒྱུའི་ལོ་ཚད་ཀྱི་ཆ་རྐྱེན་ལ་འགྱུར་བ་ཕྱིན་འདུག་པས། ཕ་ཡུལ་དྲ་རྒྱར་གནས་ཚུལ་སྤེལ་བ་ལྟར་ན། དེ་སྔོན་ཉུང་མཐའི་ལོ་ངོ་21དང་མང་མཐའི་ལོ་ངོ་35ནས་ད་ཆ་ཉུང་མཐའི་ལོ་ངོ་25བཟོས་པ་དང་མང་མཐའི་ལོ་40བཟོས་འདུག་འགྱུར་བ་དེའི་དམིགས་ས་གཙོ་བོ་ནི་ཉུང་མཐའི་ལོ་ཚད་མ་ཡིན་པར་མང་མཐའི་ལོ་ཚད་སྤར་རྒྱུ་ནི་ཟུང་དྲུང་གི་གནས་རིམ་ཆེད་ཉམས་མྱོང་སོགས་ཆ་རྐྱེན་ཚང་ཆེད་རེད་ཅེས་ལྷན་ཁང་གི་དྲུང་ཆེས་འགྲེལ་བརྗོད་གནང་འདུག་འདི་ནི་སུ་ཌན་དུ་རང་ཁྱིམ་མེད་པ་ཆགས་མཁན་ཁག་ཅིག་གི་ཉིན་རེའི་འཚོ་བའི་གནས་སྟངས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་ལ་ཡོངས་ཀྱི་ལྟོགས་པ་མེད་པ་བཟོ་རྒྱུར་མ་རྩ་འཛུགས་དགོས། ད་ལྟའི་ཆར་རྒྱུ་རྐྱེན་མང་པོར་བརྟེན་ནས་ལྟོགས་པའི་དཀའ་ངལ་སེལ་རྒྱུར་འགོག་རྐྱེན་འཕྲད་བཞིན་ཡོད་ཅེས་བརྗོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་ལ་འདིར་ལྟོགས་པའི་དཀའ་ངལ་ཡོངས་རྫོགས་2030བར་སེལ་ཚར་བ་དམིགས་ཡུལ་བཟུང་ཡོད་པ་རེད། ཨི་ཊ་ལི་ནས་རྒྱལ་ཚོགས་ཀྱི་ཟས་དང་ཞིང་ལས་ཚོགས་པའི་ཞིང་ལས་དང་འབྲེལ་བའི་ཟས་ཀྱི་དཔལ་འབྱོར་ཚན་པའི་འགན་འཛིན་ཌེ་ཝིད་ལ་བོར་གྱིས་རོའི་ཊར་གསར་ཁང་ལ། So the world may miss this goal if we don't do the investment needed. གལ་སྲིད་འཛམ་བུ་གླིང་གིས་ལྟོགས་པའི་དཀའ་ངལ་སེལ་རྒྱུར་མ་རྩ་མི་བཙུགས་ན་ང་ཚོའི་དམིགས་ཡུལ་འགྲུབ་ཐུབ་རྒྱུ་མ་རེད། དེང་སྐབས་གནས་སྟངས་ཁག་པོ་ཆགས་ཡོད། ལོ་ངོ་དགུ་ཡི་སྔོན་ལ་ང་ཚོས་2030ནང་ཚུད་ལ་བཀྲེས་ལྟོགས་ཀྱི་དཀའ་ངལ་སེལ་ཚར་བ་བྱེད་རྒྱུ་དམིགས་ཡུལ་བཟུང་བ་དང་བསྡུར་ན། དེང་སྐབས་གནས་སྟངས་ཞེ་དྲག་སྡུག་ཏུ་ཕྱིན་ཡོད། གང་ཡིན་ཟེར་ན་གནམ་གཤིས་འགྱུར་ལྡོག་དང་འཁྲུག་རྩོད། དཔལ་འབྱོར་དཀའ་ངལ། དབུལ་ཕྱུག་གི་ཁྱད་པར་ཇེ་ཆེར་འགྲོ་བའི་རྐྱེན་གྱིས་འཛམ་བུ་གླིང་གི་གནས་སྟངས་འགྱུར་བ་འགྲོ་བཞིན་ཡོད་རེད་ཅེས་བརྗོད་འདུག་གཟའ་ལྷག་པར་བང་ལ་དེཤ་གི་བཟོ་གྲྭ་དང་ལས་ཁུངས་དངུལ་ཁང་གཙོས་པའི་ལས་ཁུངས་རྣམས་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། བདུན་ཕྲག་སྔོན་མར་སློབ་ཕྲུག་གིས་སྣེ་ཁྲིད་པའི་ངོ་རྒོལ་དེ་དྲག་པོར་གྱུར་ནས་མི་150ཡས་མས་སྲོག་ཤོར་བ་དང་། ཉིན་ཤས་རྗེས་ལ་གཞུང་དང་དམག་སྒར་གྱི་རྒྱལ་ཡོངས་ལ་འགྲོ་འོང་བཀག་རྒྱ་ཕྱིར་འཐེན་བྱས་པའི་རྗེས་སུ། རྒྱུན་ལྡན་གྱི་བྱེད་སྒོ་ཁག་དང་གོ་རིམ་བསྐྱར་གསོ་བྱུང་བཞིན་ཡོད་པ་རེད། རྒྱ་གར་དང་བལ་ཡུལ་འབྲུག་བཅས་ནས་བང་ལ་དེཤ་ནང་དོས་སྐྱེལ་རླངས་འཁོར་བཏང་མཁན་ཚོས་གཟའ་ལྷག་པའི་ཉིན་ཕན་ཚུན་གྱི་ས་མཚམས་བརྒྱུད་ཚོང་ཉི་མ་ཁ་ཤས་བཀག་པར་བརྟེན། གཞུང་དང་ཚོང་ལས་ཁང་དོས་སྐྱེལ་རླངས་འཁོར་བཏང་མཁན་ཚོར་ཡང་གྱོང་ཕོག་ཡོད་རེད། བསྐྱར་དུ་སྒོ་ཕྱེ་དུས་དགའ་ཚོར་བྱུང་ཅེས་བརྗོད་ཡོད། འབྲུག་ནས་དོས་སྐྱེལ་རླངས་འཁོར་བཏང་མཁན་སང་ཀར་དཱ་ཇི་ཡིས། अभी तो हम लोग खुल गया तो अच्छा लग रहा है हम लोग को। ས་མཚམས་ཡང་བསྐྱར་སྒོ་ཕྱེ་དུས་ང་ཚོ་དགའ་པོ་བྱུང་། ང་ཚོ་ས་ཆ་འདིར་བདུན་ཕྲག་སྔོན་མའི་གཟའ་ཕུར་བུར་འབྱོར་བ་ཡིན། འོན་ཀྱང་གཟའ་མཇུག་ལ་བང་ལ་དེཤ་སྒོ་བརྒྱབ་པ་རེད། མཐའ་མ་དེ་རིང་བསྐྱར་དུ་སྒོ་ཕྱེ་བ་རེད་ཅེས་བརྗོད་འདུག་བང་ལ་དེཤ་རྒྱལ་ཡོངས་ལ་འབྲེལ་མཐུད་ཀྱི་མཐུན་རྐྱེན་ཁག་ཅིག་བསྐྱར་གསོ་བྱས་ཡོད། ད་དུང་ཡིན་ན་ཡང་དྲ་རྒྱ་འགོར་པོ་ཡོད་པ་དང་སྤྱི་ཚོགས་དྲ་ལམ་སྒོ་བརྒྱབ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་སྲུང་སྐྱོབ་དམ་པོ་བཏང་པའི་ཐོག་གཟའ་ལྷག་པའི་ཉིན་གུང་རྒྱབ་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་མཉམ་འཛོམས་ཐོག་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གསུང་བཤད་གནང་ཡོད་པ་རེད། ཁོང་གི་གསུང་བཤད་ནང་དཀྱིལ་ཤར་གྱི་འཁྲུག་རྩོད་དེ་ནི་སྤྱི་ཚོགས་དཔལ་ཡོན་གཉིས་དབར་གྱི་འགལ་ཟླ་མ་ཡིན་པར་སྤྱི་ཚོགས་དཔལ་ཡོན་ལྡན་པ་གཅིག་དང་ཀླ་ཀློའི་བར་འགལ་ཟླ་ཆགས་བཞིན་ཡོད་རེད་ཅེས་གསུངས་པ་དང་། ང་ཚོར་རྒྱལ་ཁ་ཐོབ་རྒྱུ་རེད་ཅེས་གསུངས་འདུག་སྲིད་བློན་དང་མཉམ་དུ་གྲོས་ཚོགས་ལ་ཕེབས་པ་ཨི་ཟི་རལ་གྱི་མི་གཏའ་གློད་གྲོལ་ནས་ཐར་པ་ཨི་ཟི་རལ་གྱི་བུ་མོ་ནོ་ཝ་ལ་ཨ་རིའི་གྲོས་ཚོགས་སུ་དགའ་བསུ་ཐོབ་ཡོད་པ་རེད། དམག་འཁྲུག་བརྒྱབ་དགོས་པའི་རྩ་དོན་ཏེ་ཧ་མ་སི་རྩ་མེད་བཟོ་རྒྱུའི་ཁས་ལེན་ལ་འགྱུར་བ་མེད་ཅེས་ནན་བརྗོད་གནང་འདུག་ཡང་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཨི་ཟི་རལ་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་བྱུང་ཡོད་པ་རེད། གྷ་ཛ་ལ་རང་དབང་དགོས་པ་དང་ཕ་ལེ་སི་ཐན་བ་རྣམས་ཀྱི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་དཔེ་ཀློག་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།